ཨོ་ད་ང་ཚོ་དེ་འབྲི་རྒྱབ་སྟོན་ནས་ཡིན། དབང་ག་བ་ཡི་ཁོ་རང་སྤུ་གུ་ལ་ད་ལྟ་ཡང་ཅིག་བལྟ་ཡིན་ཟེར་ཡོད། ནི་ཁྱེད་རྣམས་བལྟས་ངོ་ད་འབྲི་རྒྱབ་སྟོན་ལྡེ་ར་ལྡུན་གི་འབྲི་རྒྱབ་སྟོན་ཡོད། དེ། ད་འདི་ང་རང་ཚོ་འདི་རེད་འབྲི་རྒྱབ་སྟོན་རེད་ཤག་ལེ། ལྡེ་ར་ལྡུན་གི་ཅིག་ཨོ་ཆེན་པོ་འདུག་དེ། ནམ་རྒྱུན་ནས་ང་ཚོ་མང་ཆེ་ཅན་དི་གར་ལྡི་ལི་དུ་འགྲོ་བར། འདི་མོ་ཊ་ང་ཚོ་བསྡད་ཤག་ཡིན་པར་ཀིང་བྱེད་ས། ཨ་ཡ་འགྲོ་ཡ་ར་བསྟན་འོ་ཁྱེད་རྣམ་པ་ལ། ལྡེ་ར་ལྡུན་ལྡེ་ར་ལྡུན་ལྡེ་ར་ལྡུན། དེ་ད་ལྟ་འབྲི་རྒྱབ་སྟོན་ན་སེལ་རེད། ད་ལྟ་16% off རེད་ཤག་ད་ནང་ལ་ཡི་ར་ངས་བསྟན་འོ་ཁྱེད་རྣམ་པ། ཨོ་ད་ད་ལྟ་དེ་ད་འབྲི་རྒྱབ་སྟོན་ནང་ལ་འཛུལ་ར། ད་ད་ལྟ་ཨོ་འདི་ན་ད་ག་ལ་ཊེ་ཀིང་གི་ཅིག་བེག་བྱས་ནི་ད་འདི་ན་འདྲ་མི་འདྲ་ཚོང་ཡོད། ད་གུར་ཡོད། གུར་སའིཛ་འདྲ་མི་འདྲ་འདུག་མི་ལྔ་ཆེ་བ་འདུག་མི་བརྒྱད་ཆེ་བ་འདུག་ར། 8% ནང་ར། རྐུབ་བཀྱག་པའི་འདྲ་མི་འདྲ་དཔེ་མང་པོ་འདུག་ཡོད། རྐུབ་བཀྱག་ད་ལྟ་ཕོལ་བྱས་ཀྱི་ཡོད། ད་ལྟ་དེ་དེའི་གུར་ཕྱི་ལོགས་ལ་བཞག་ཉི་མ་སྲོ་ལྷོད་ལྷོད་བཞིན་བསྡད་ས་རྒྱབ་བསྙེས་ས་དེ་ཚང་མ་འདུག་ཡོད། ཨ་ནི་འདི་ཕ་དེ་ར་ད་ལྟ་དེ་སི་ལིམ་པིང་བེག་ལབ་ར། འོ་དེ་ང་ཚོ་གུར་ནང་སོ་སོ་གྱོན་ཡོད་ར། ཉལ་ཆས་ལབ་ར། ཨ་ནི་འདི་ཌབ་བལ་ཆེ་བ་འདུག་སིང་གལ་ཆེ་བ་འདུག་འདི་དེ་གུར་ཐམས་ཅད་དེ་རེད། གུར་ཆེན་པོ་འདུག་ཡོད་ཧང་སང་། ཨ་ནི་ཁོ་རང་དེ་ད་གུར་ཉོས་ཡིན་ཟེར། ད་ཁོ་རང་ཝའིཕ་དང་ཁོ་རང་གཉིས་དེ་ད་གུར་ལྟ་དེ་ཤི་དེ་གུར་ཆེ་ཆུང་སའིཛ་ལྟ་དེ་ཤི། འདི་ནང་ལོགས་གཅིག་དེ་ད་གདན་སོབ་སོབ་དེ་རེད་ཤི། སོབ་སོབ། འདི་ཡག་པོ་རེད། དེ་ཕུ་རྒྱག་ཡ་ཅིག་ཡོད། འོ་འདི་རེད། འདི་ཚོ་གུར་ཀོ་ལི་ཊི་དཔེ་ཡག་པོ་རེད། ད་ད་ལྟ་འབྲི་རྒྱབ་སྟོན་གི་ཅིག་ཡོད། ཀོ་ཅ་ལ་རེད་ཁར་ཀོ་ཅ་ལ་ཅིག་ལ་རེད། ད་ང་མིང་ཡག་པོ་དྲན་པ་ཚུགས་མི་འདུག་ཨ་ནི་འདི་ཚོ་གོང་ཚད་པ་རའིས་དང་ཚང་མ་དེ་སྦྱར་བྱས་ར། ཨ་ནི་ད་དེ་འདྲ་རེད་དེ། ད་ལྟ་དེ་མདུན་ན་ཡོད་པ་དེ་རྐུབ་བཀྱག་ཡང་འདི་དཔེ་ཡག་པོ་མ་རྙེད་ར། རྒྱབ་ལ་བེག་རེསྟ་ཧང་སང་ཡག་པོ་འདུག་འདི་ལ་གོང་ཚད་ག་ཚོད་རེད་ལབ་ན། 2299 ཐམ་པ་རེད་ཤག་འདི་ཨ་ནི་སོ་རི་འདི་གདན་ག་ཅི་རེད་ཤག་ཡོད། འདི་ནི་ཕར་འགྲོ་ར་ད་ཚང་མ་བྲིས་ཤག་དེ་ད་ཕོམ་ལ་ཤ་འདྲ་མི་འདྲ་ཡོད། ཡི་གེ་ཚང་མ་དེ་སྦྱར་བཞག་ཤག་ཡོད་གང་ལྟར། ཨ་ནི་ད་དེ་ད་ལྟ་གུར་དེ་རེད། ད་ངས་མདུན་སྔོན་དུ་ཅིག་བསྟན་ས། འདི་ཊེ་བལ་རེད། འདི་ང་ཚོ་ཁ་ལག་ཟ་གུར་ཕྱི་ལ་ཡོད། འདི་མཉམ་དུ་རྐུབ་བཀྱག་ཡང་འདི་ཆུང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 ་བཞི་ཐམ་པ་དུ་ཡོད། མཉམ་དུ་ར་ཡི་འདུག་ཨ་ནི་དེ་འདི་ཕོལ་བྱེད་ཆེད་དུ་དེ་དཔེ་ཡ་སྟབས་བདེ་བོ་དུ་ཡར་མར་འཁྱེར་ར་འཁྱེར་བདེ་བོ་ཕོལ་བྱེད་ར། དེ་ལ་སྒོར་མོ་ག་ཚོད་རེད་ཤག་ལབ་ན་ནི་ཧ་ལམ་7000རེད་ཤག་དེ་6999རེད་ད། འདི་སེཊ་ར་ཡི་འདུག་ཚང་མ་མཉམ་དུ་ཡོད། 7000ཟེར་ཤག་ད། ཨོལ་མོ་སི་ཡོད། ཨ་ནི་འདི་ཡོ་ག་མེཊ་འདུག་གློག་སྤར་འདུག་དགོང་དག་ཊོར་ཆི་ལབ་ར། ཨ་ནི་འདི་ལ་འདི་ཕ་དེ་ར་ད་འདི་སའི་ཀལ་རེད། ང་ཚོ་རྐང་འཁོར་ལབ་ར། འདི་ཡང་གོང་ཆེན་པོ་རེད་ད། ཁྲི་ཁྲི་སྒང་ལ་རེད་ཤག་ཡོད། སྟོང་ཕྲག་དེ་འདི་70རེད་ད། 70རེད་ད། སྒོར་མོ་གཅིག་མ་ཤི་ཡོད། འདི་ནི་ཕར་འགྲོ་རེད། གོང་ཚད་འདྲ་མི་འདྲ་རེད། འདི་ལ་སྟོང་ཕྲག་18འདུག་ཨ་ནི། 18བྱས་ནས་འདི་ནི་ཕར་འགྲོ་རེད་ཡང་། འདི་སྐོ་མ་18 18 18། འདི་ནི་ཕར་འགྲོ་ར་ངས་སྟོན་གོ་ར་ཁྱེད་རྣམ་པ་ལ་གོང་ཚད་འདྲ་མི་འདྲ་དཔེ་མང་འདུག་དེ་འདི་སྟོང་ཕྲག་10འདུག་སྟོང་ཕྲག་15། སྟོང་ཕྲག་13། དེ་ནི་ཚུར་ཤོག་དུ་ར་ནི་དེ་ནི་ཅི་སྟོན་གོ་དེ་དེ་ལ་སྟོང་ཕྲག་10 10 འདི་ཚོ་ད་གོང་ཚད་འདྲ་བོ་འདྲ་བོ་རེད་ཤག་སྟོང་ཕྲག་10 10རེད་ད། འདི་ཕར་འགྲོ་ར་འདི་ལ་སྟོང་ཕྲག་8་8རེད་ཤག་ད་ཅི་ཕར་ཕྱོགས་སི་སྟོང་ཕྲག་10རེད་ད། ད་འདི་ལ་སྟོང་ཕྲག་8རེད་ཤག་འདི་ནི་གོང་ཁེ་ཡག་དགོས་ན་སྟོང་ཕྲག་8ལ་འདུག་འདི་ཕར་འགྲོ་ར་འདི་སྟོང་ཕྲག་7བྱས་པ་རེད་ཤག 6999རེད་ད། དེ་སྟོང་ཕྲག་7 7། འདི་ཕྱི་ལོགས་ལ་ཡང་དེ་ང་ཚོ་ད་ལྟ་འབྲི་རྒྱབ་སྟོན་ཕྱི་ལོགས་མ་ཐོན་གི་ར། འདི་ལ་ཡང་གུར་སྙིང་རྗེ་བོ་དེ་དེ་བོན་ཕ་ཡར་འགྲོ་བཏང་ཆོག་ཆོག་འགྲོ་སོ་ད། དེ་ང་ཚོ་ད་ག་སེམ་པལ་འགྲོ་བཞག་བཞག་ར་ད། དངོས་གནས་བོན་ཕ་ཡར་བཏང་ཡ་མ་རེད་ད། ཨ་ནི་དེ་ལ་གུར་བཟོ་ལྟ་འདྲ་མི་འདྲ་དེ་ང་ཚོ་རྒྱབ་ལ་རི་ག་ཅིག་པར་འགྲོ་ཤག་ད། མའུན་ཊེན་གངས་རི་ག་ཅིག་ཡོད། ད་འདི་འགྲོ་བསྡད་ན་སྐྱིད་པོ་ཡོད་རེད་ལབ་པ་རེད་ད། གུར་སྤུ་ར་གངས་རི་འགྲམ་དེ་དེ་ལ་སྟོང་ཕྲག་11999། སྟོང་ཕྲག་12རེད་ད། ཨོལ་མོ་སི་སྒོར་མོ་གཅིག་མ་ཤི་ཡོད། འདི་ལ་སྟོང་ཕྲག་8རེད་ཤག 7999། 8000་རེད། འདི་ན་མི་དཔེ་ངོ་ཤོང་རེད། གུར་འདི་ན་ཡོད། གུར་འདི་ཧང་སང་ཡག་པོ་འདུག་ད་འདི་ཡང་མི་གཅིག་ཆེད་དུ་རེད། 2500་རེད་ད། 2000། ཨོ་ད་ང་ཚོ་ད་ལྟ་དེ་ལས་ཟེར་དེ་ཀལ་མེན་ཊའུན་ལ་ཡོད་ད། ང་དེ་གསར་པ་འགྲོ་ར་ད་མིང་དེ་ཚོ་ཡག་པོ་ཧ་གོ་མི་འདུག་ར། མི་ལ་སྐད་ཆ་དྲིས་དྲིས་བྱས་ཡོད་ནས་ཀལ་མེན་ཊའུན་ལ་ས་ཡིན། ཨ་ནི་ང་ཚོ་དེ་ད་ལྟ་ཉིན་ཁ་ལག་ཟས་རེད། ཨ་ནི་དགོན་པ་དེ་ཚོ་ཆུང་ཆུང་འགྲོ་ཕྱིར་ར་དེ་ས་ཆ་གསར་པ་གསར་པ་རེད་ད་ང་རང་། ཨ་ནི་ལྟ་ཡ་ད་ག་འདྲས་འགྲོ་ཞིག་འདུག་ར། ས་ཆ་ད་ཡང་སྐྱིད་ཉེ་བོ་འགྲོ་ཞིག་འདུག་ར། ད་ཀལ་མེན་ཊའུན་ཁྱེད་རྣམ་པ་བསྟན་འོ་ར། ད་ངས་དུ་མོ་ལྟ་ངན་གསར་པ་ཡིན་ན་ཡང་། དེ་ད་བརྙན་ཐུང་ཟིན་ངན་གསར་པ་ཡིན་ན་ཡང་ཧ་གོ་ར། ནས་འོན་ཏེ་ལ་ཡིན་ད་དེ། ཀལ་མེན་ཊའུན་ག་དེ་མཆོད་རྟེན་ཆེན་མོ་དཔེ་འདུག་དེ་རྩ་ཆེན་མོ་དཔེ་ལ་ཡིན། འདི་འགྲམ་དེ་པག་འདུག་དགོན་པ་ཅིག་འདུག་འདི་ཕ་ཆུ་དེ་ལ་བས་ཡང་བཅོམ་ལྡན་འདས་ཀྱི་སྐུ་འདྲ་དེ་ལ་བས་ཆེན་པོ་ཅིག་བཞེངས་ཤག་ར། འདི་སྟེང་འོག་ལ་ཁྱེད་རྣམ་པ་ལ་ད་ག་འདྲ་ཡོད་མེད་ལ་སོགས་ནི་སྟེང་སྟེང་ཆུ། དེ་འདི་སྒེར་འདིར་ཁོང་ཚོ་འདི་ན་ཨེན་ཊྲི་འཛུལ་ར། རྒྱལ་བ་ལྷ་ལ་བབས་པའི་མཆོད་སྡོང་མཐོང་གྲོལ་རིན་པོ་ཆེ། ཨ་ཅེ་མཐོང་གྲོལ་རིན་པོ་ཆེ་རེད་དམ། འཛམ་གླིང་མཛེས་པའི་མིག་རྒྱན་བརྒྱད། ཨེན་ཊྲི་ཨེན་ཊྲི། དེ་པིའུ་དེ་པིའུ། པིའུ་འདུག་ལེ་དེ་ལ། ཞེ་ན་ས་ཆ་པིའུ་དེ་ལ་ཞེས་ཀྱང་ང་ཚོ་ཚང་མ། སུ། ཨ་ལེ་འོན་ཏེ་ལ་ངས། ངས་སུ་ལ་རེ་སུ་སུ་ང་། ཨ་ལེ་འོ། ད་དེ་མཆོད་རྟེན་ཨ་མ་ཆེན་པོ་ཅིག་མཆོད་རྟེན་ཆེན་པོ་ཅིག་བཞེངས་ཤག་ད་འདི་ངའི་ཉི་མ་མི་གཞན་པ་ཡུ་ཊུབ་ཡོད་ར། འོན་ཏེ་ཐོ་རོ་ན་མཐོང་སོང་། ན་ད་དེ་རིང་ང་རང་དེ་ཀལ་མེན་ཊའུན་ཐ་མར་དང་པོ་འགྲོ་ཡིན་ན་འགྲོ་བར་ད་མི་ཚེ་ནང་ལ་འོ་ར། ཉི་མ་ཉི་མ་འགྲོ་འགྲོ་མང་པོ་བསམ་སོང་ར། འགྲོ་ཡ་ར་མ་སོ། ད་དེ་རིང་རྒྱུན་རིང་པོ་བྱས་ནས་ནི་ང་དེ་གོ་སྐབས་དེ་རག་སོང་འོ་ར། གཉིས་ནི་ང་ཚོ་ད་ལྟ་རྫོང་སར་དགོན་པ་ད་ལྟ་གུང་སེང་ཉི་མ་ད་ཁ་ཤས་ཤིག་ཡོད་ར། ཉི་མ་ཕལ་ཆེར་བདུན་བརྒྱད་ཟེར་རྒྱུ་རེད་ད། འདི་ཤུ་པ་ར་ང་ཚོ་ད་ཁྱད་མེད་གོ་སྐབས་ཡག་པོ་རག་སོང་ད། ཨ་ནི་སྟེང་འོ་ར་དེ་ག་འདྲ་ཡོད་མེད། འདི་ལ་ཡང་ཊུ་རིསི་ཨོ་སི་མང་པོ་སླེབས་འདུག་ད་དེ། པར་རྒྱབ་སོ་སོ་ནང་མི་མཉམ་དུ་སླེབས་ཕྱིར་ར་སྐྱིད་པོ་འདུག་འདི་ནོར། གལ་སྲིད་གློག་བརྙན་ན་འདི་ག་ལ་ཀློག་ད་ར། ཁོ་རང་ཅི་ཧི་སི་ཊོ་རི་ལ་ནང་དེ་བྲིས་ཡོད་ས་རེད་ཕལ་ཆེར་ཕལ་ཆེར། ཨ་མ་གི་ས་ཆ་ཧང་སང་སྐྱིད་ཉམས་པོ་མི་འདུག་དེ། ད་དངོས་གནས་མེན་འདི་རེད་ད། ངས་ང་ཚོ་ཉི་མ་མཐོང་སོང་ལ་ས་འོ་འདི་རེད་ཤག་དེ་གུ་རུ་རིན་པོ་ཆེ། ང་ཚོ་པར། སྐུ་འདྲ་ཆེན་པོ་དཔེ་འདུག་ཨོ་ད་འདི་ས་ཆ་དཔེ་སྐྱིད་པོ་དང་པི་སི་ཕུལ་ཡོད། འཇམ་ཐིང་ཐིང་འགྲོ་རེད་ཤག་ཨ་ནི་ད་ང་ཚོ་ཀལ་མེན་ཊའུན་གཞིས་ཆགས་ལབ་ན་མི་འདུག་དགོན་པ་ལབ་ན་མི་འདུག་ད་ག་རང་རེད། ཨ་ནི་དེ་ས་ཆ་དཔེ་སྐྱིད་པོ་དེ་ཁུ་སིམ་པོ་བྱས་ཡོད། མི་སླེབས་ན་བའི་ལས་ངན་གྲུ་གསུམ་ཚང་སྐོར་ར་རྒྱག་ན་བའི་རྒྱག་ས་ཡག་པོ་དཔེ་ཡག་པོ་འདུག་འདི་སྐུ་འདྲ་འདི་འདི་གསར་པ་ལེན་པ། ང་སྔོན་མ་དེ་ལ་ཡོད་དེ་འདུག་ས་ཡོད་མ། ཨ་ནི། རྗེས་ཀྱི་ཕྱི་ཕྱིས་སུ་འདི་བློ་དགའ་འདི་ཚང་མ་ཟེར་ནས། འདི་ཉིན་ཉི་མ་གཅིག་ལོག་ནས་མཐོང་སོང་ད་ག་རེ་འདི་ས་ཆ་དེ་ཡིན་ས་མ་རེད། ཨ་དེ་དང་དེ་ལ་ཁ་ལག་ཟ་ཨ་འདི་ཅི་ནས་དེ་ལ་དེ་ཆུམ་དུ་ཡ། ཨ་ནི་འདི་གུ་རུ་གུ་རུ་སྐུ། ཨ་མ་གི་ཆེན་པོ་ཡོད་དོ། ས་ཆ་དཔེ་སྐྱིད་ཉོ་དུ་དང་ནི། སྐོར་ར་སྐོར་ར་རྒྱབ། ཨོ་དེ་ལ་དེ་ནས་ཟ་ཆོག་མི་འདུག་ལ་ཨ་ལའུ་རེད་ས་མར་ད་ཐ་མག་གཏོང་ཆོག་མི་འདུག་ཁ་ལག་ཁྱེར་ནས་དེ་ལ་བསྡད་ཆོག་མི་འདུག་ཡ། ཨོ་ཨ་འདི་རུ་རེད་དེ་ནོ་སི་མོ་ཀིང་ལ་ད་ནོ་སི་མོ་ཀིང་ལ་ན་ཐ་མག་འཛིན་ཆོག་མ་ར། ཨོ་ད་དེ། ང་རང་ཚོ་རྒྱལ་བ་རིན་པོ་ཆེ་ཞིག་མོ་ཊ་ཡིན་ས་རེད་ཁ་ཤས་པ་ཅིག་ཡ། ནོར་མེད་ན། ད་དེ། ང་ཚོ་རྒྱལ་བ་རིན་པོ་ཆེ་ཞིག་མོ་དེ་ཅིག་སྐུ་པར་བཞག་ཞིག་མཉམ་དུ་ཡ། འདི་ན་དེ་དོན་དག་ཚང་མ་བྲིས་ཤིག་ད་ག་རེ་ག་རེ་ཡོད་མེད་ཡ། ཁྱེད་རྣམ་པ་གཟིགས་ད། ནས་ཧ་གོ་རེད། དེ་མོ་ཊ། ཉི་མ་ཉི་མ་ཅིག་བེན་ཛི་ཀར་མར་སི་ཌིས་འོ་འདི་རེད་ཤག་ཨ་ནི་ད་འདི་ལ་སྟེ་མོ་ཊ་དེ་དོན་དག་ཡ་མི་ནིང་ན་ན། ཉི་མ་རྒྱལ་བ་རིན་པོ་ཆེ་ཀལ་མི་ཌམ་ལ་ཕེབས་ཡིན་ཟེར་ར། འདི་སྐབས་སུ་མོ་ཊ་དོན་དག་འདི་ཨོ་འདི་ན་ཕེབས་བསུ་ཞུ་བ་འགྲོ་ཡིན་ཟེར་ར། འོ་འདི་མོ་ཊ་འདི་རེད་ཤག་ད་ལྟ་ངས་འདི་སྐུ་པར་ཅིག་འདི་ཅིག་སྟོན་ས་བརྙན་ཐུང་ཅིག་འོ་འདི་མོ་ཉི་མ་ག་རེ་ལབ་དགོས་རེད་ད། འོ་འདི་ལ་ཕེབས་དུས་འོ་འདི་ག་ཅིག་སྐུ་པར་རེ་ཤེས་པ་འདི། ཀལ་མན་ཊའུན་གཞིས་ཆགས་ལབ་ར། ཡ་ཡ་ནི་ང་ཚོ་ད་དེ་ཏིང་ཏིང་ཆོག་ཁྱེད་རྣམ་པ་ལ། ཧའི་ཧའི་ཧའི་ཧའི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས། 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 རིགས་ད་རིགས། དེ་ད་ཁོ་རང་བཀྲ་ཤིས་བདེ་ལེགས་ལ་ད། ད་དེ་ལ་སྐད་ཆེན་པོ་རྒྱག་ཡ་མི་འདུག་དེ་སའི་ལེན་པི་ལིས་ལ་དོ། ཁོ་དེ་འདྲ་སྐད་ཆེན་པོ་རྒྱག་ར་ང་ཚོ་ཧ་མ་གོ་ར། དེ་དཔེ་སྙིང་རྗེ་དེ། གློག་ག་ལ་གློག་ག་ལ་མེ་ཏོག་བཞག་ཤག་ཨ་ནི་འདི་ནང་ལོགས་ད་འགྲོ་ཆོག་མི་འདུག་ཡིན་ནའི་འདི་ནང་ལོགས་མཆོད་རྟེན་ཆུང་ཆུང་ཞིག་དཔེ་མི་འདུག་ཡ། ཨ་མ་དེ་མཆོད་རྟེན་དུ། ཚེས་10་ལ་བི་ཛི་ཆགས་དེ་ན་རུམ་ལ་བསྡད་མཁན་མེད་ཨ། རུམ་པེ་ཤ་ཐད་ཀར་ཚ་བ་རེད། ཞོགས་ཀས་རུམ་ཞོགས་ཀས་རུམ་ཅེག་ཨའུཊ་བྱེད་ཤག་གི་རེད་བ། ཞོགས་ཀས་སྔ་པོ་ ཀའུན་ཊར་དེ་བཞག་ཤག་བི་ཛི་ཆགས་ཀྱི་རེད། ང་ཚོ་ཏ་རིག་8་ལ་འགྲོ་ན་དགུ། ཉི་མ། ཀོ་གན་ཇ་པ་ཏལ་མ་རེད། གན་ཇ་པ་ཏལ། གན་ཇ་པ་ཏལ་ཁ་པོ་ཅི་ཡོད་མ་ཐང་ད་ད་ད་ཚེ་མང་འགྲོ། ཚེ་མང་། ཆེན་པོ་ཆེ་དེ་ཁྱོད་ར་སྐྲ་མ་ཐུང་མ་ད་ན་ཐུང་གི་ད། ཡ་ཡ་ད་ང་ཚོ་ད་ལྟ་དེ་དགོན་པ་དེ་གཅིག་འགྲོ་ཡ་དགོན་པ་མཇལ་ག་ཡོད། ཨོ་རྙིང་མ་དགོན་པ་རེད་ཤག་ཨོ་འདི་ཡང་གཅིག་བསྟན་འོ་ར་ཁྱེད་རྣམ་པ་ལ་ག་འདྲ་ཡོད་མེད་ཡོད། Yeah, welcome to Buddha Canteen and Cafe. ད་དེ་ལ་ཀེན་ཊིན་དང་ཀེ་ཧྥེ་ཇ་འཐུང་ས་ཚང་མ་རག་ཡོད་ཟེར་དགོན་པ་ནང་ཡོད། ཨ་ནི་འདི་ནང་ལོགས་ཨེན་ཊི་རི་ཕྱི་ར་ནི་ཨ་འདི་ལ་བཅོམ་ལྡན་འདས་ཡན་ཆད་སྐུ་འདྲ་ཆེན་པོ་ཞིག་འདུག་བླ་མ་སྟེ་ཟའོ་རིགས་སུ། ད་ང་ཚོ་ཁ་ལག་ཟ་བར་འགྲོ་ཡིན། ཉིན་གུང་ཁ་ལག་ནི་ཁ་ལག་ག་འདྲ་ཡིན་མིན་ད་ལྟ་ཟ་ཁང་ནང་ཡར་འགྲོ་ར་སྟོན་འོ་ར་ཁྱེད་རྣམ་པ་ལ། དེ་བསྡད་ས་བཟོ་ཡང་སྐྱིད་པོ་རུ་ཞིག་འདུག་དེ་ཕྱི་ལོགས་དེ་ན་བསྡད་ས་འདུག་ཉི་མ་སྤྲོད་ནི་ཡོད། ནང་ལོགས་རང་བསྡད་ས་རེད། ཡ་ཡིན་ནི་ནང་འདི་ལ་སྟོན་གོ་ཁ་ལག་འདི་ཚོ་ག་འདྲ་ཡོད་མེད་ཡ། ལགས་སོ། और ये शेक। एक और। ये क्या? मोहितो। ओके। ཚོ་ཁ་ལག་ཚན་འགྲོ། ཁོ་ང་ཡོད་མ་རེད། ཡོད་མ་ག་འདྲ་ཆགས་ལས་སོང་ན་རོགས་རེད། ཀུན་སྤྱོད་ཤིན་འགྲིག་གི་རེད་ད། ཁོ་འདི་འདྲ་འགྲིག་གི་རེད། ཡ་ཡིན་གོ་མ་རེད། This is a table. Okay, talo, pajilo. Lunch time, lunch time. ཌི་ནར་ལ་འགྲིག་ས་ཆུ་ཚོད་5་པ་རེད། Breakfast, breakfast, lunch ཚང་མ་མཉམ་དུ་ད་དེ་རིང་དགོང་དག་ཁ་ལག་ཚང་མ་མཉམ་དུ་མིག་སི། ཁ་ལག་དེ་དེ་རིང་ང་ཚོ་ད་འདི་ལ་ལོག་རེད། ཀལ་མན་ཌའུན་ཁ་ལག་ལན་ཆི་ཟ་འོ་རེད་ཟེར་དེ་ཡོ། ཟ་ཁང་དཔེ་ཡག་འདུག་ཁ་ལག་དེ་མགྱོགས་པོ་ར། འདི་ཟ་ཁང་དེ་རོ་ཞིག་དེ་ས་དེ་ས་དཔེ་ཡག་འདུག་དེ་ཞབས་ཁྲ་ཨ་ནི་མོག་མོག་ཨ་ནི་ཁ་ལག་ཡ་མ་དེ་སི། ཨོ་ད་ལྟ་ང་ཚོ་ཁ་ལག་ཟ་ས་ཡིན། ཁ་ལག་དཔེ་ཞིམ་པོ་བྱུང་སོང་ཡ། ཨ་ནི་ད་ལྟ་ང་ཚོ་ཁ་ཐུག་མ་སི་ལི་གུ་རི་འགྲོ་ཡ་རེད། ཨ་ནི་སི་ལི་གུ་རི་སླེབས་ཀྱི་ར་ནི། སློབ་གྲྭ་ག་འདྲ་ཡོད་མེད་ཡ་ཁྱེད་རྣམ་པ་བསྟན་དགོས་ར། ཨ་ནི་དེ་ཆུ་ཚང་བ་ལང་ཞིག་བུ་མ་སྐྱེལ་ག་འགྲོ་ཡ་རེད། ཨ་ནི་དེ་སྐྱེལ་ས་ནི་ཁ་ཐུག་ང་ཚོ་ཡང་ས་ཞིག་འགྲོ་ཡ་རེད། འོན་ཏེ་བསྟན་དགོས་ཁྱེད་རྣམ་པ་ལ་ཡ། ཨོ་ད་ལྟ་ང་ཚོ་དེ་ཆུ་ཚང་ཞིག་བུ་ངག་དབང་ཡེ་ཤེས་ད་ལྟ་དེ་སྐྱེལ་ག་སླེབས་རེད། ཏིས་དགོང་དག་ཕྱི་པོ་ཆགས་ཤག་ར། ད་བི་ཌིའོ་གསལ་པོ་ད་མཐོང་གི་ཡོད་ཀྱི་མ་རེད། ཨ་ནི་ད་དེ་བཞིན་ཁ་ཐུག་ང་ཚོ་ད་ཨོ་པུར་བ་ལ་འགྲོ་ཡ་ཡིན། ཆུ་ཚང་ཁོ་རང་ངོ་ཤེས་པའི་རོགས་པ་ཅིག་ཡོད་རེད། ཨ་ནི་ཁོ་རང་ས་སླེབས་ར་ནི་དེ་བཞིན་བསྟན་འོང་ར། ད་ལྟ་བི་ཌིའོ་མང་པོ་ད་ཡ་བྱུང་མ་ཡིན་སློབ་གྲྭ་ནང་ར། ཨ་ནི་ལགས་སོ་ད་ད་ག་རང་ཡིན། ད་ད་དགོང་དག་རེད་ཤག་མ་ཤེས་མ་ངས་སློབ་གྲྭ་ག་འདྲ་ཡོད་སེ་ལི་གུ་རི་བསྟན་འོང་བསམ་སོང་ར། སེ་ལི་གུ་རི་ཡང་སློབ་གྲྭ་མིང་ཡོད་རྒྱུ་དེ་ཟེར་ཉི་མ་ནས་གོ་མྱོང་ར། སྤུ་གུ་སློབ་སྦྱོང་ཡག་ཡག་མ་ཚུད་མ་རེད་ལགས་སོ་ར། ད་སྐད་ཆ་མང་པོ་བཤད་མ་བ་ད་ནི་ཁ་ཐུག་པུར་བ་སླེབས་ར། ཨ་ནི་ཁྱེད་རྣམ་པ་བསྟན་འོང་ལགས་སོ། Stay tuned. ཨོ་ཆེ་གི་ར། ཨ་ནི་འགྲོ་གི་ར། སྐོར་གི་ར་རེད། ད་འདི་ཡོ། ལོང་གཅིག་གོ། འདི་དེ་ལ་འདི་མོ་ཊར་ག་ཚོད་ཡོད། ད་ཚང་མ་ངོ་ཤེས་ཀྱི་རེད། སི་པུན། སི་པུན་ལོག་སི་པུན་ལོག་འདི་ཡ། འདི་ལ་མོ་ཊར་ཡོད་ཡ། ཁྱེད་ཀྱིས་འདི་ལ་མོ་ཊར་ཡོད་ར། དུང་སྒོར་འགྲོ། འདི་ཁྱོད་རང་བཟོ་གི་ཡོད་ར། འདི་ངས་བཟོ་གི་རེད། ཚང་མ་ཁྱོད་བཟོ་གི་ཡོད་ར་ད། Made in Thailand. འདི་ད་ཧའོ་ངས་ཕ་གི་ཕེག་ཊི་རི་དེར་ངས་ལྟ་ད་ཕ་གི། ཕེག་ཊི་རི་དེ་ལ་ལྟ་ད་ཆེ་ཆེ། ངས་བཟོ་གི་ཡིན་ད་ཡ་ད་ངས་ཕེག་ཊི་རི་ད་ནི། བི་ཌིའོ་ད་ནར་བླུག་ལ། འོ་དེ་ཚེ་གི་ཆུ་ཚོད་ཆུ་ཚོད་ཆུ་ཚོད། ཧོབ་ཏེ་ལ་ཡ་མ་ད་བི་ཌིའོ་ད་ཡ་མ་ཇི་མ་ཞུ་གི་ཡོད། སོ་སོ་གྲོགས་སོ་སོ་རོགས་སོ་རི་དོ་ནི། འདི་ལ་མོ་ཊར་ག་འདུག་འདི་མོ་ཊར་ག་རུ་མི་འདུག་ག་ཡོད། ཨོ། བའི་ཇི། འདི་སི་བོ་དེ་འདུག་འདི་མཆོད་མེ་སྒང་ལ་བཞག་གི་ད། མཆོད་མེ་སྒང་ལ། མཆོད་མེ་སྒང་མཆོད་དུ་ལེགས་ད་འདི་ལ། ད་འདི་པོ་ར་ང་བཞག་གོ་བཟོ་གོ་ད། འདི་འདིར་དེ་ནང་གོང་ད། འདི་ནང་ང་ཚོ་གི་ག་རེ་ཤིང་ག་ཅིག་ཁང་པ་རོ་ཅིག་མི་འདེ། མཆོད་མེ་བླུགས་ད་ང་ཚོ། ཨ་ལ། ཤིང་འོ་མཆོད་མེ་ཡོད་ཀྱི་བླུགས་ད། འོ་འདི་སྒང་ལ་དུ་བ་ཐོན་ས་ཅོར། ཨ་ལ། དུ་བ་ཐོན་ས་འདི་སྒང་ལ་ལྕགས་འདི་བསྡམས་ཡོད། ལྕགས་འདི་བསྡམས་རོ། ཨ་འདི་སྐོར་ར་ཅིག་འདུག་ཤེས་བྱ། ཨ་ལ་ཚ་བོ་ཆ་ན་ཤི་ནས་སྐོར་ར་ཡིན། ཚ་བོ་ཆ་ན་ཡ་ཨ་འདི་སྐོར་ར་ཅིག་འདུག་ཤིང་སྐོར་ར་ཅིག་འདི་ཏིག་སི་ལ་འདི་སི་ལ་དེ་ཁོ་རང་ཟེར་ཨ་ཡེ་དེ་རང་ཡིན། བི་སི་ནེ་སི་ལ་ཡ་མ་བི་སི་ནེ་སི་ལ་ཡ། ད་རྒྱ་གར་ཨོལ་ཨིན་ཌི་ཡ་ནང་ལ་མེད་བཟོ་མཁན་གསུམ་སུ་མ་ཤེས་མ་རེད། ཨོལ་ཨིན་ཌི་ཡ་ལ་ཡིན་ད་ཨོལ་ཨིན་ཌི་ཡ། ཨོལ་ཨིན་ཌི་ཡ། ཨོལ་ཨིན་ཌི་ཡ་ར། ཨོལ་ཨིན་ཌི་ཡ་ལ་ཡིན་ད། བཟོ་མཁན་གསུམ་མ་ཤེས་མ་རེད། འདི་གཅིག་མ་རེད། ཨོལ་ཨིན་ཌི་ཡ་ནང་བཟོ་མཁན་གསུམ་མེད་ད་འདི་ཡོ། ངས་ཀྱི་ཌི་ཛའིན་རེད་འདི་པུ་ར་ཡ། ཚེ་ཕུན་ཀམ་པ་ནི། ཚེ་ཕུན་ཀམ་པ་ནི་ལ་ཟེར། དེ་པུ་ར་ཡ་ས། ཚ་བོ་ཆ་ན་སྐོར་གྱི། ཚ་བོ་ཆ་ན་སྐོར་གྱི། ཨ་ལེ། འདི་ཚ་བོ་ཆ་བོ་དང་མེ་འགྲོ་རེད། ན་མང་མ་པ་ལ་ལོ་བིལ་མང་པ་ཚ། མ་རེད་འདི་ཁོ་རང་བཞིན་སྐོར་གྱི་ཡོད་ད་འདི་ལ་མོ་ཊར་གར་འདུག་གོ། འདི་ལ་ཤེལ་སྒོ་རང་དགོས། ཤེལ་སྒོ་དེ་ག་ཡིན་ན་ཚ་བོ་ཆ་ལ་འདི་འདི་འགྲོ་གོ་ར། ཤེལ་སྒོ་རེད། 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 ཊ་རན་སི་པེ་རེན་ཊི། ཧི་ཊི་ཡོད་ད་ལག་པ་ད་ཚ་བོ་ད། ལག་པ་ཆ་ཡང་ཁ་ཤས་སྒོ་སྲུང་མི་ད། ཤེལ་ག་དེ་དམར་པོ་སེར་པོ་ཅང་ཁ་ཤས་ག་ན་འགྲིག་གོ་ར། ཡང་ཤེལ་རང་དགོས་ད། ཤེལ་ཡོད་ན་ཀོ་ར་རྒྱག་གི་གཞན་པ་ཀོ་ར་རྒྱག་གི་མ་རེད་ད། ཁ་ཤས་ཀྱིས་པ་ལ་སི་ཊིག་གར་གི་ད། ཧ་མ་གོ་པ་ལ་སི་ཊིག་དམར་པོ་རྒྱག་ནས་ཡོང་གི། ཤེལ་སྒོ་རང་དགོས་རེད། ཊེག་ནིག་དེ་ང་འགོ་ཚུགས་ས། ན་ཧོ་ས་ཧོ་ས། སའེན་སི་གི། སའེན་སི། ཕི་ཟིག་སི། ཡང་སའེན་སི་ཀོམ་པུ་ཊར་སའེན་སི། ཡང་སོ་ཤལ་མི་ཌི་ཡ་ཆ་ན་ཡག་པོ་འདུག་ད་དངོས་གནས་བསམ། ད་འདི་ངས་ནི་ཁ་ཐུག་ཀོན་ཊེག་བྱེད་རོགས་བྱེད་ག་ད་འདི་ད་ར། འདི་ད་ཆུང་ཆུང་འདི་རེད། ད་ངས་ཀྱི་མེན་ཅིག་ཡོད་ར། ད་འདི་ངས་ཀྱི་མེན་འདི་ད་འདི་ཁང་པ་ཅིག་ཡོད་རེད། ཁང་པ་འདྲ་བོ་ཆེན་པོ་ཅིག་ཡོད་རེད་ཡ། ད་འདི་ད་བ་ལ་ཆུང་ངས་བ་ལ་བཞག་ཡོད་ར། འདི་ད་ཁ་མི་ངས་པར་བཏང་བ་རྗེས་ལ་ཡ། རེད་རེད། རྗེས་ལ་སུ་ལ་དགོས་ན་ངས་ཀོན་ཊེག་བྱེད་ནས་འགྲོ་ང་ལ་ཡ། ཁོ་ཚོ་ལ་ཨོལ་ཨིན་ཌི་ཡ་ཌི་ལི་ཝ་རི་ཡ་ག་བ་བཏང་ན་ངས་བཏང་། ཌི་ལི་ཝ་རི་བཏང་དགོས་ད་ངས་གི་ཡ། ནམ་བར་དུ། གཅིག་དེ། དེ་བཀྲ་ཤིས་ད་ཡོད། གཅིག་དེ་འདི་ངས་བྲིས་དགོས་རེད། འདི་གཉིས་བྲིས་དགོས་རེད། འོ་ད་རེད། བྲིས་ར་ཅི་ནས་ཕ་རེམ། བྲིས་ན་ཡོད་ཡང་འདི་ཡོད་ད། འདི་ལག་པ་བྲིས་ཡོད་རེད། ཕའི་བར་སྒང་ལ་ཡ། འདི་ད་རེད། བཀྲ་ཤིས་རྟགས་བརྒྱད། ད་དེ། རི་ཡལ་ད་མོ་བལ་ད་ཧ་གོ་རེད། རི་ཡལ་གི་ཧ་གོ་ད་ཕི་ནི་ཤིང་དེ། པ་ཏྲ། དུང་དཀར། ང་ལ་ཕི་ནི་ཤིང་གོ་ཁ་ཤས་ཕི་ནི་ཤིང་ཡག་པོ་མི་འདུག་ངས་དེ་ཕི་ནི་ཤིང་ཡག་པོ་རེད། རི་ཡལ་ད་ནི་ཡག་པོ་འདུག་ད་ནི་ལས་རང་སོ་ཉོ་ཚར་ད་དེ་ཌི་ཛའིན་དེ་དོ། དེ་སེར་པོ་ཅིག་ཆགས་ས། དེ་ནག་པོ་ཆགས་ས་དེ། བྱང་ལ་ཡིན་དུས་ག་རེ་ཡག་པོ་འདུག་ད་དེ་དེ་ཧེན་མེཌ་རོ། ཧེན་མེཌ་གི་ཏེས་དེ་རོ་ཡང་། ཡག་པོ་འདི་ང་ལ་མེད། ང་ཚོ་དེ་ཀོ་རིར་བཏང་གོ་ར། ཅང་སོས་མ། དེ་དེ་ཤེལ་སྒོ་ཡིན་ན་ཆགས་ཀྱི་འདུག་ད་ངས་ལ་དེ་ཨོ་ཌར་རེད་ཟེར་ལ། སུ་བཏང་རུང་འདི་ལ་ག་རེ་ཨོ་ཌར་དེ་ལ་འགྲོ་གོ་ཨོ་ཌར་བྱས་ཡིན། ཨ་ཅག་རེད་འདུག་ད། པེན་ཌ། ཀོ་ལེག་ཤན། འདི་མ་ཤེས་མ་དམིགས་བསལ་ཞེ་དྲག་ཞེ་དྲག་ ཁྲོ་ལ་འདོན་ན་ཡིན་བ་ལབ་འདོད་ད་གོ་རེད་ཡ། མེད་བ་ལབ་དེ་ལེ་ལོ་ཁྲོ་ལ་འགྲོ་མ་རེད་ར། ལེ་ལོ་འགྲོ་མ་རེད། ང་ཚོ་ནམ་རྒྱུན་འདི་ཕར་གོ་ར་ཚང་མ་ཡ་ཁ་བ་ཕར་གོ་ར་བ་ལབ་མི་འདོད་ར་ད། ཨ་ནི་ད་ལས་ཀ་ཡག་པོ་སྒྲུབ་སྟ། ཨ་ན་འདི་ཡག་པོ་བས་ཟེར། དེ་ཡིན་ན་དེ་སྒོ་ག་ལ་ལྟ་ཡ་དེ་མ་རེད། དེ་གི་ཌི་ཛའིན་པར་འདི་མཐོང་གོ་རེད། དེ་དཀར་པོ་སྒང་ལ་མཐོང་གོ་རེད། ཨོ་ད་སྙིང་རྗེ་བོ་རེད། མཐོང་གོ་ད། ད་དཀར་པོ་སྒང་ལ་མཐོང་ར། ད་ང་ཚོ་འདི་ཤོར་ཏེ། འདི་ལ་ཕ་རེམ་གར་ར་དེ། འདི་ལ་ཕ་རེམ་གར་གི་ར། དེ་ཨ་ནི་པི་རིན་ཊི། ཕ་རེམ་གར་བྱས་ནས་ཡ། འདི་ཆེ། འདི་ལ་འདི་དང་དེ། ཡིན་ཟེར། དེ་མཐོང་གོ་ད་དེ། འཁོར་ལོ། མཐོང་གོ་ད་དེ། ཀ་ལར་པེན་ཚང་མ་རེད་འདུག་ད་དེ་དོ་ཀ་ལར་པེན། སི་ཏུ་མུ་ཇི་བཟོ་གྲྭ་རེད། བཟོ་གྲྭ་ཕེག་ཊི་རི། ད་ངས་ལས་ཀ་བྱེད་རེད། ད་ངས་ད་འདི་གི་ས་ཆ་ཡོད་ཀ་ད་དེ་ངས་ད་ར་རང་གི་ཧོ་བི་ཡིན་ཟེར་ད། ཉི་འདི་གི་ས་ཆ་དཔེ་ཀ་ས་ཅིག་ད་ར། མ་རེད། ང་ཁ་ཅིག་ལབ་དགོས། དེ་ལ་རྐུབ་བཀྱག་བཞག་གི་ཡོད། ང་རང་འདི་སྒང་ལ་ཁྲིད་དུ་ཡོད་ཅིང་འདི་ཁྲིད་སོང་། ངས་རྐུབ་བཀྱག་བཞག་ས་ཡོད་མ་ཤེས་པ་ཕར་བྱས་ཡོད། དེ་ཡང་ན་འདི་གཙང་མ་བཟོ་ན་འདི་ད། འོ་ལེ་འདི་ས་ཆ་དཔེ་ཀ་འདི་དོ་ལ་ངས་བཟོ་ཕྱི་རོ་བྱས་ད། ཨ་ལེ། འདི་དོ། འདི་དོ། ད་ཁོ་ཚོང་ཡ་འདི་དཀའ་ལས་དཔེ་ར། ཌི་ལི་ཝ་རི་བྱས་པའི་དཀའ་ལས། ཌི་ལི་ཝ་རི་བྱས་དཀའ་ལས་ར། ད་རྙོག་དྲ་ཡོད་མི་ཚང་མ་ལས་ཀ་ཤོ་ལས་བྱེད་དེ། པུར་བ་ལ་ལས་ཀ་ཤོ། འདི་ཡང་ང་ཡི་དབང་ལི་ད་ཡང་། ང་ཚོ་པུར་བ་ལ་དབང་བྱས་རཱཇ་པུར་ཡོད། ད་ངས་ཐག་རིང་ཤོས་འགྲོ་རཱཇ་པུར་ཁྱེར་འགྲོ། རཱཇ་པུར་དབང་ལ་ཡོད་ད་ཡང་། ཕུར་པ་དབང་ལི་ད། ཕུར་པ་དབང་ལ་ད་ང་ཡོད་ད་ཚང་མ། ཕུར་པ་དབང་ཚ་ཚ་ར་ཕུར་པ་དབང་བཟོ་ཚ། ཨོ་ཡ་ཕུར་པ་ཅི་ན་གོ་བ་ལེན་པ། ཚ་ཚ། ལོ་གཅིག་ཅི་ན་གོ་བ་ལེན་པ་ཁྱེར་འགྲོ་གོ་ད། ཨོ་ཌར་ཨོ་ཌར། ཨ་ནི་ཉོ་ཡན་སྐབས་དུ་ནང་ལ་ཤོག་ར་སྐབས་དུ་ཌའི་རེག་ཁོ་ར་ནང་། པུར་བ་ལ། ཨ་ནི་ད་ནི་ཆུ་བོ་རེད། དེ་ཚོ། དེ་ཨ་ནི། དེ་ཚོ་རི་མོ་དེ་འདྲ་ད་ནི་ཆུ་བོ་རེད། སོ་སོ་སྦྱང་རྒྱུ་ར་ཚང་མ་ར། ཚང་མ་ངས་སྦྱང་རྒྱུ། ད་དེ་པུ་ར་ལོག་ཌའུན་གི་ཀ་མལ་རེད་དེ། ལོག་ཌའུན། ལ་པིང་སོ་ད། དེ་ནི། དང་པོ་ཚེས་ཀྱི་11་ལ་སྟོན་གོ་ད། ཚེས་ཀྱི་11། ད་འདི་ལ་འདྲེ་མོ་སྟོན་ར་འདི་ནང་ལ་མེད་ད་ང་ཚོ་འདུག་ཤེས་ར། དེ་ཆུ་ཁུག་ར། ཆུ་ནོར་མལ་བཞག་ར་འདུག་བཞག་ཡོད་རེད། འདུག་བཞིན་བཞག་ཡོད་རེད། དེ་འདྲ་ད་ང་ཚོའི་ཚེ་ཡིན་པ། འདི་ལ་ཡིན་པས། ཨོ། འདི་ད་ང་ཚོའི་ཚེ་ཡོ་ལེ་ལོ། འདུག་བཞག་ར་ཨ་ནི་འདུག་བཞིན་ནི་ཁ་བཅོས་རྒྱག་ར། ཨ་ནི་འདི་ནི་མེད་དུ་བ་ཏི་སྐར་མ་གསུམ་སྐར་མ་གསུམ་འགྲོ་རེད་ད། ང་ཚོ་སྐར་མ་1་བསྐུར། དེ་ནི་ཁ་ཁར་ ཤི། ཐབས་ཨ་འདྲས་རེད་བ། ཨ་འདྲས་རེད་ཐབས། ཐབས་ཤུགས་ཆེ་དེ་རེད་ཤོང་འོན་ཏེ་ཁྱབ། ཨ་ནི་གེས་ཀ་ལ་ང་ཚོ་གེས་ཀ་ཟེར་ར་མེ་ཤུགས་ཆུང་ཆུང་ར་ང་ཚོ་གེས་ཐབས་ཆེ་དེ་ར། སྐར་མ་1་ན། ཨ་ནི་མ་ཐབས་ཆེ་དེ་ཉོ་དོ། སྐར་མ་1་ན་ཡོད་ར་ཨ་འདྲས་ཆུ་དུ་བཞག་བ་དེ། ཆུ་གྲང་མོ་གསུམ་བཞག་ར། ཐ་ལིང་བདུན་སྐོར་དྲུག་བདུན། ཡག་པོ་ལྟ་ཡག་པོ་སྦྱང་བ་སྦྱང་བ་ལ་མིང་སྟོན་ཡག་ལ་མིང་སྟོན་ཡག་ལ། How to make, how to make ལ་མིང་། དྲུག་བདུན་སྐོར་ར། ཆུ་ནང་ལ་བཞག་ར་ཐ་ལིང་གཞན་མ་ཨེག་སི་ཊ་ར་འདུག་ཟེར་ནས་བཞག་ར། གྲང་མོ་ཆེ་ཆེ་དེ་ལག་པ་ཡོད་མགྱོགས་པོ་དགོས་རེད། ལག་པ་སི་པིཌ་དགོས་ར། འདུག་བྱས་དེ་འདུག་བཟོས་ཡང་འདུག་བྱས་འདུག་བཟོས་བཟོས་དེ་ར། ཆུ་དོ། ཆུ་དེ་ཨེ་འདྲ་ཤུམ་སའོ། ཆུ་དེ་ཡ་པ་ར་པ་ར་ལ་འདི་ཆེ་གི་ད། ཇོ་ཇོ། ཚ་བོ་ཆེ་གི་ད་ལྕགས་ཡི་འདི་ཡ། ཇོ་ཇོ། དཀྲུག་དཀྲུག་བཏང་ར་གྲང་མོ་ཆེ་གི། ཇོ་རྒྱག་མ་རེད་ཨ་ནི་ར་བྱས། སྣུམ་འདི་འཇུ་ཡས་དེ་པ་ར་པ་ར། ཆུ་ཚོད་1་ལ་ལ་བིང་ག་ཚོད་བཟོ་གི། ད་ངེད་ཀྱིས་ཆུ་ཚོད་1་ནང་ལ་ལ་བིང་ཆུ་ཚོད་2་ནང་ལ་ངེད་ཀྱིས་ལ་བིང་80་ཙམ་བཟོས་ཡོད། 70 80། ཆུ་ཚོད་2་ནང་ལ། ཆུ་ཚོད་2་ནང་ལ་80། 70 80་ལ་ཉེ་ཉེ་རེད། མང་པོ་རེད། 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 ཨོ། ད་ལྟེ་བ་ཟེར་ན་དེ་སྐར་མ་1་1་བརྩིས་ན་ཡོད། སྐར་མ་1་1་བརྩིས་ན་ཆུ་ཚོད་1་ལ་སྐར་མ་60་ཡོད་ར། ལམ་ལ་བིང་60་དེ་ཚོ་ཆུ་ཚོད་2་ལ་120་བཟོས་དགོས་ད། 120་ལ་ང་ཚོ་པ་ར་རེ་སི་ཊི་བྱེད་ཀྱི་ར། ད་ང་ཚོ་འདི་ལ་འདུག་ར་ར་སེ་བྱས་ནས་ག་ཚོད་ཟིན་གྱི་ཡོད་ན། 80། ད་འོ་ལ་ཡ་དེ་ཆུ་ཚོད་5་པ་ཡ་ལ་ཡ། ཨ་ལ་ཡ། འོ་ལ་ཡ་ད་དེ། ཆུ་ཚོད་5་པ་ཨ་རོ་དབང་ཡོད་ལ། ད་ཞེ་དྲག་མི་འདུག་ད་ཆུ་ཚོད་སྐར་མ་ཆུ་ཚོད་2་ཟེར་ས་ད་2་སོང་ཟེར། རེད་ད་དེ་འདྲ་ཆུ་ཚོད། ངས་ར་ས་མ་འདུག་ལ། ཆུ་ཚོད་5་པ་ལ་ཡར་ལངས་རོགས་ཨ་ནི་བཟོས་ལ་བིང་། ད་ལ་བིང་ལ་ཡ་དེ་ག་ལ་འོ་ན་གཉིས་ནས་གྲ་སྒྲིག་པུ་ར་གཉིས་ནས་འགོར་ད་རྩ་ཡོད། འདི་ག་ལ་འོ་རེད་པགས་བཙིར་གྱི་རོ། པགས་བཙིར་ས་འཇལ་ཆུ་ཆག་ཆག་ལ་པགས་བཙིར་མ་བཙིར་བཅུག་ན་འདི་བྱེད་ཀྱི་ཡོད་ཡ། འོ་ཚོ་ན་ཆུ་ཚོད་3་གེབ་འགོར། ཆུ་ཚོད་3་གེབ་འགོར་ན་གེབ་ནི་མ་ཤ་ནི་བཟོས་ནི་ད་འདི་པྲོ་སེ་སི་འདི་ཡོད་ཏིས་ངན་ལ་འགོར་ད། བཙིར་ས་ན་ཡོད་ང་ཚོ་2-3་བཞག་འདུག་བཙིར་ས་འཇལ་ཆུ་ཚོད་2-3་བཞག་འོ་ལ་ཡང་འདི་ང་ཚོ་ཁ་སང་བཟོས་ཊྲའི་ཞིག་བཟོས་ར། ཆུ་ཚོད་ག་ཚོད་ཕྱེད་ཀ་འོ་དེ་རེད། ཉུང་དུ་རེད། ཆུ་ཚོད་ཕྱེད་ཀ་འདུག་མི་ཊར་ཏན་ཏན་ཅིག་བརྒལ་བརྒལ་ར། ཉུང་མཐའ་ལ་ཆུ་ཚོད་2་བཞག་དགོས་ད། ང་ཚོ་གི་ལག་པ་བཙིར་གི་འདུག་ཨ། བཙིར་ས་འཇལ་ཆུ་ཚོད་2་བཞག་ཆུ་ཚོད་2་བཞག་ན་མེད་ཁོ་རང་གི་ལག་པ་གི་ཚད་ཅིག་ཡོད་ར། འོ་ཏག་ཏག་ཡོད། པ་ར་བརྒལ་ཏེ། ད་ལབ་ས་ད་ཤེས་ཤེས། ད་ཤེས། ད་ཤེས་ཤེས། ད་ཡང་ད་ལ་མིང་སོང་། ད་ཁོ་ནི་རང་ཅག་ལྡི་ལི་ལིབ་ད། ལྡི་ལི་ཚང་མ་རང་ཡིན་པ་ད་ང་། ཚིག་ཀུན་ན་ཡི་ཁོ་རང་དེ་ཚོ་མཉམ་པོ་རེད། ཚིག་ཀུན་རྡོ་རྗེ་ནང་ལ་ཡིན། ཨ་བུ་བའི་ད་ཨ་བུ་ཚིག་ཀུན་བི་ལོག་གར་གི་ཏེ། ད་དེ་གི་ངས་ཡ་ལན་ཏེ་འོ་ལོ། ཨ་ནི་སེ་བན་ཐེང་ཀིའུ་ར། ལགས་སོ།